དེ་པན་ཇབ་བ་སི་སྐོར་ར་རྒྱག་དུས། ད་རིང་ཏ་རིག་28། སང་ཉིན། ཉི་མ་གཉིས་འགྲོ་ཞིག་རེད་ད་དེ་ལ། འདི་ན་ལ་རེད། འདི་ན་ལ་ར་ང་ཕྱུ་པ་ཨིན་ཀླུཌ་བྱས་ཡོད་མ་རེད་ད་བར་དུ། ཨོ་མི་གསུམ་གྱི་རྩིས་རྒྱག་འགྲིག་གོ་རེད། ཕྱུ་པ་བཞི་ལ་ད་ངས་ཁྱེད་རང་ཚོ་བིལ་བཏང་དོ། བིལ་བཏང་དུས་ཕྱུ་པ། དེ་རེ་ཚང་འདུག་ད་དཀོན་མཆོག་གསུམ་དེ་ཡོད་རེད། Good morning ཚང་མ་ལོ། ད་དེ་རིང་ལྡི་ལི་ལ་ལ་སི་རེད། སོ་ཁ་ལག་ཟ་ག་ཞོགས་ཇ་ཟ་ག་དེ་ལས་དེ་པོ་ཏ་ལ་ཀེ་ཧྥེ་གང་དེ་ལ་དེ་སྟོན་གོ། ང་ཚོ་བུ་ཧྥེ་ཟ་ག་ལས་ཞོགས་པ་ཀེམ་ར་རྒན་ད་ཅ། ད་ལྟ་ལོན་མེད་ད་ཡ་བྱེད་ད། མེ་མོ་རིས། ཁ་ལག་ཞོགས་ཇ། དེ་ལས་དོ་པུ་ཏིང་། ཁ་ལག་ལོ་མ། ཞོགས་ཇ་ཟ་དེ་ད་དེ། ཡང་རེད་ལེ། ཇ་སྔ་མོ། ཨ་ཙི་ཇ་ག་རེ་འཐུང་ཡིན་སྔ་མོ། དགོང་དག་ཧོཊ་པོཊ་ཟ་ས་དེ། ཧོཊ་པོཊ། མི་རེ་རེ་རེ་དུ་ད་ཐབ། མི་དྲུག་དེ་ཚེ་ཡིན་ཟེར་ད། མི་བདུན་ཡིན་ན་ད་ཐབ་རག་ས་མ་རེད་ད་ཁྱོང་རེ། དེ་ལ་ལས་དེ་དེ། ཉན་པ་འདྲ་ཡག་པོ་ལ་དེ་འདྲ། ཚང་མ་ཚང་མ་འགྲིག་སེ། ད་འོང་ཆུ་ལྟ་ལས་དེ་ཉན་པ་འདྲ་མི་ལ་ཚང་མ། 34 China. སང་ན་ལ་ཅིག་ཤེས་སོང་སང་། 34 size ད་དེ་སྤུ་གུ་ལ། དེ་ན་ཅི་པང་དེ། ཨའི་སྙིང་རྗེ་ལ་པང་དེ། ཨོ། དེ། ནོར་རྒྱས་ཊི་ཤར་ཊི། ཌི་ཛའིན་གསུམ་འདུག་ར། ད་ག་རེ་དང་པོ་གཅིག་ལྟ་དེ་ཡང་། དེ་ཡིན་པ། ཨ་ནི་ད་ལྟ་ང་པེ་ཀིང་འདི་བྱེད་དགོས་བསམ་སོང་། དེ་རིང་ཉི་མ་ལ་སི་ཊི་ར་ཡ། ཨ་ནི་དེ་ལྷོད་ལྷོད་བྱེད་ངལ་གསོ་ཡག་པོ་བརྒྱབ། ཨ་ནི་ག་རེ་ཉོ་འོང་ན་དེ་སིས་ཉོས་ར། ཨ་ནི་དེ་ནི་ང་ངལ་གསོ་བརྒྱབ། གཟུགས་པོ་ཁྲུས་ལྷོད་ལྷོད་བྱེད་ནི་བསྡད་ཡིན་དེ་རིང་ཉི་མ་ཞིག་ར། ཨ་ནི་མདང་དགོང་ཤི་མ་ཤི་འཁྱམས་ཡིན་པ། གྲོགས་མོ་མཉམ་འཁྱམས་ཕར་འགྲོ་ཚུར་འགྲོ་བྱེད་ནི་འཁྱམས་ཡིན། ད་དེ་རིང་ཉི་མ་ལ་སི་ཊི་ར། ཨ་ནི་པེ་ཀིང་བྱེད། ཨ་ནི་ཨེ་འདྲ་རོ་ཅིག་རེད་ར། ཨ་ནི་ད་ད་ལྟ་ང་ནོར་སྐྱིད་ལ་ང་ད་སྒང་ལ་སྤུ་གུ་ལ་རྔན་པ་སྤྲད་ཞིག་ཉོས་ཡིན། ང་ཚོ་ཊི་ཤར་ཊི་ཡ་བོད་ལ་ནི་ཡ། རྔན་པ་སྤྲད་ཡག་པོ་འདུག་བསམ་བསམ། ཡ་གྱོན་ད་ལྟ་ད་གནམ་གཤིས་གྲང་མོ་ར། ད་ལྟ་ད་གྱོན་འདུག་མ་ར་བྱེད་ལ། དེ་འདི་རེད། ཨ་ནི་ཅིག་ཉོས་ཡིན། ད་ཅ་ལག་ཉོས་མི་མང་པོ་ཉོས་ན་ར་ཤོང་ཚད་ཤོང་ཚད་མི་འདུག་ར། འདི་ནང་པོ་ར་ཕུལ་ཆ་ཤ། པོ་ར་ཁེངས་ཤག་བེག་གང་དུ་ཁེངས་སོང་། ད་ཉོས་མི་ཅ་ལག་ཧ་གོ་ཅི་ར། ཕྱི་ལོགས་འགྲོ་ན་ར་ཕར་ལྟ་ཚུར་ལྟ་བཞིན་པོ་ར་ཉོས་རྐྱང་རྐྱང་རེད་ཤག་ར་ཡ། ཨ་ནི་ཡོད་མང་པོ་ཉོས་ཤོག་ར། ཨ་ནི་ཅ་ལག་ད་ས་མེད་ལྷག་འདུག་ར། ཁ་ཅོག་བྱས་མི་འདུག་འོ་འདི་བཞིན་ད་རུམ་ལ་བསྡད་ན་ཡག་སར་སོ་སོ་ལྷོད་ལྷོད་ཁྲུས་རྒྱབ་བྱས་ནས་ཡ། ཨ་ནི་ཕྱི་ལོགས་འགྲོ་འོ་ན་འགྲོ། འགྲོ་མིན་ན་འགྲོ་མིན། ཁ་ལག་དེ་ཚོ་ཡག་པོ་ཟ་བཞིན་བསྡད་ཡིན། རུམ་ལ་ལྷོད་ལྷོད་བྱས་ནས་མ་རེད། ཨ་ནི་ད་བརྙན་ཐུང་བྲོ་བ་ཆེན་པོ་ཆེན་པོ་ནི་ད་ཚང་མ་ལོ། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། མ་རེད། ཨ་ནི་གལ་སྲིད་བརྙན་ཐུང་ནང་གསར་པ་ལྟ་མཁན་ནས་ཅིམ་ཅིག་དགའ་རྟགས་སྤྲད་རོགས་གནང་། ཨ་ནི་ཚོགས་ཞུགས་གང་མང་མང་བྱེད་རོགས་གནང་ལབ་ཞུ་ཡ་ཡིན། ད་ང་ གྲོགས་མོ་དང་ཁོ་ཚོ་ཚང་མ་ལ་ལབ་མེད་ཨ་ཡ། ཁོ་ཚོ་བསམ་གྱི་ཡོད་ཀྱི་རེད་ཨ། ག་ལ་འོ་ད། ལྷ་རི་ང་སྐད་ཆ་ལབ་མི་འདུག་རོ་ལབ་ཡིན་ར། ད་མི་སུ་ཡིན་ནའི་ཅིག་རེད་ད་ར་ཡ། ད་ང་ཚོ་ང་ར་སྤུན་ཀྱག་རོ་ཅིག་ནས་རེད། སུ་ཡིན་ནའི་ད་ངེད་ཀྱི་ལབ་ཡོད་མ་རེད་ད་ཡ། ཨ་ནི་སྤུན་ཀྱག་ལ་མ་ལབ་ན་ང་གྲོགས་མོ་ལ་ག་འདྲས་ལབ་འོར་མ་རེད། ཨ་ནི་འདི་རོ་ཞིག་རེད་ར། ད་ང་བྲོས་རེད་ལ་ནི་སུ་གང་ཅིག་ངའི་ཨ་མ་དང་ཅོ་ཅོ་ཧ་གོ་རེད། དེ་ནི་སུ་གང་ཅིག་ཧ་གོ་འོ་མ་རེད་ཡ། ཨ་ནི་གྲོགས་མོ་དང་ཁོང་ཚོ་སུ་གང་ཅིག་ཧ་གོ་མ་རེད། དང་པོ་གྲོགས་མོ་ཐུག་ཕྱིན་པ་གང་ཚོ་ང་མོ་ཡིན་དུས་ཚོད་བཏོན་ཡོད་ཡ། གཞན་པ་ད་ང་དེ་ལས་འོ་ད་ངལ་གསོ་རྒྱབ་ལྷོད་ལྷོད་ཞིག་བསྡད་དགོས་བསམ་སོང་ར། དུས་ཚོད་དེ་འདྲའི་རང་མ་རག་བྱས་ར། འོ་འདི་གི་ཨ་ནི་དུས་ཚོད་བཏོན་བྱས་རྐང་སོང་ནི་ང་རང་འགྲོ་ཡིན་ར་གྲོགས་མོ་མཉམ་པོ་ལ། ཨ་ནི་བ་ལི་གོས་མི་འདི་ངས་ད་ལྟ་དེ་ལ་ལན་མེད་ར། ཁྱེད་ཚོ་བརྙན་ཐུང་གཟིགས་ད་ར། ཨ་ནི་བ་ལ་ཧ་གོ་གོ་རེད། དེ་འདྲ་རོ་ཤེས་ཚང་མ་ལ་བའི། ད་ལྟ་ང་དེ་པེ་ཀིང་བྱས་ཡིན། དེ་ཅ་ལག་མང་གྲས་ཉོས་པ་ད་ལྟ་པེ་ཀིང་བླུགས་ས་མེད་ལྷག་དུ་ཡོད་དེ། སུ་དེ་ཆུང་བ་ཞིག་འདི་ད་ཕུལ་ཆ་ས་སུ་ཡོད་དེ། འདི་རེད་ད། ལགས་སོ། ཡང་ར་ད། ང་ཚོ། Hot pot salad. Hot pot. དེ་ཐབ་སྐོར་རྐྱང་འདི་ཤ་ལེ། ཡང་རེད་ལེ་ད། ད་འདི་གང་འདི་དོ་དེ་ཡག་པོ་ཡིན་ན། Next time གོ་ནི་ལེ་ར། First and last མ་ད། ཞེ་པ་ད་first and last ཤ། Tibet Plaza ར། ཨོ། Third floor དེ་ལ། གཏོང་ཡིན་ཟེར་ཅོ་མན། Mushroom. A beef, pork. Whoa. ད་ང་ཚོ་ཟ་རེད་ཟེར་ཨ་ཏིག་ཅོ་མིན་འདི་ང་རེད། དེ། ཚ་པོ་བཟོས་ཡིན་ར། Last, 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 ང་ཚོ་last idli with hot pot. ཤོག་ལ། Wow. It's sesame oil or what? Sesame oil. Where's the soy sauce? Yeah. Dark soy sauce. Yeah. Chicken soup. Wow. Wow. Mushroom བླུགས་པ། ཨོ། Mushroom ཕར་དོ། ཨོ་མ་བླུགས་ཤིག་ཚང་མ་བླུགས་ཤིག་བླུགས་ཤིག་ཤིག་ད། ཨོ་ནག་པོ་ཚིག་སླེབས་ཡ་ཀྱ། སླེབས་ཡ། ཨོ་ཡ། ཁོང་ཚོ་ལ་ད་ཅ་ལག་ཚང་མ་ཐག་གཅོད་བྱས་ཡོད་རེད་ཤིག་ཁོང་ཚོ། ད་དེ་ཨ་ཅག་གི་ཡང་། འདི་སྟོན་འོ་དེ། ཨ་ཅག་གི་ཡང་འདི་ཟེར་ཤེས། སི་པན་གཞན་པ་ཡོད་ད་ལ་སི་པན་འདི་མ་རེད། ཨིས་ཀི་ཨ་ཅག་ལུགས་ལོག་སོང་ད་སའི་ནས་ཨའི། སྐྲ་ཡག་ཞིག་ཐུག་ད་ཤའིན་སྒོར་ཆི་དེ་ཤ། ཝའོ་ད་དེ། ཐབ་ཚ་པོ་ཚ་པོ། ངའི་ཅོ་མེན་ཕློབ་ཆགས། ངའི་ཅོ་མེན་ཕློབ་ཆགས་སོ། ཐོབ་རྒྱག་པའི་ཐུག་སོང་ལེ་སྤུན་ཀྱག་གཉིས་མཉམ་དུ་ལ། ཡིན་ན་མིན་ན་བསམ་ཡོད་ཡ་ཤི་ཀྱ་ཐོབ་རྒྱག་པའི་ལས་ཚོང་བཏང་ཀྱང་མ་ཟ་ཡ། ཨ་མདོ་རྒྱག་མ་རེད། བི་སི་རང་ནི། ཨ་མ། བི་སི་ར་འགྲོ་ལེ་ཐོབ་ཡ་ཡ་མེ་ཤ་ཟུ་ད་ཡ་བར་ཁོ་ར་གོ་ལེ་སི་ན་འདྲེ་རེད་ལེ་མཐོང་དོ་ཨ། གྱོང་པོ་ཅིག་ད་སའིཌ་ལ་བཞག་བཞག་ཡོད། ཡག་པོ་ཡོད་ཤག་ཡིན་པ་ར་ཡ་ཁ་ལོ་འབྲེལ་དེ། ཁོ་གྱོང་པོ་དེ་མ་རེད་རེད་ཟེར་ང་ལ་གྱོང་པོ་དེ་རེད་ཟེར་ཁ་ཏ་དེ་མ་ཅིན་སུ་སྟན་དེ་རེད་དེ་བས་ཨེ་འགྲོ་བར་ཞུན་དེ་ཨེ་འགྲོ་བར་ཞུན་ དེ་ལ་འདི་དེ་ར་ཞིག་ཡོད་ང་ཐོར་རྒྱ་ཡོད་ལ་ཧ་ས། ལས་ལ་རྒྱ་ཡོད་ནི་ཐུག་རེད་ལའི་ཏོག་ཉིན་ག་དུས་ནས་ལ་ས་ཕོན་མ་རྒྱ་ནས་འདི་ཐུག་རེད། ཡ་ཡང་འཛོམས་ལ་བི་ལའི་མ་ཡང་འཛོམས་གི་རེད་དེ། འགྲོ་ས་ཐོབ་པ་ཚོང་རྒྱག་ས་དེ་ཚོང་རྒྱག་ས་དོ། ཐོབ་མོ་ཐོབ་རྒྱག་ཡོད་ལས་ས་ཡ། ཅོ་ཝ་ཙེ་ཏིས། ཅོ་ཝ་ཙེ་ཏིས་ཕ་བི། ཁ་ལོ་ད། ང་ཐུང་ཚོ་ཨ་ནི་ལིས། ཡག་པོ་ད་ཡིན་ང་རང་ང་རང་ས་ཚོང་རྒྱག་རབ་རྒྱས་ཀྱིས་ཁྱོད་གྱོང་པོ་དེ་མ་རེད་ལ་ཟེར་ཡ། ལྟ་མ་དང་ངས་བུ་མོ་གཞན་པ་ཞིག་དེ་མོ་པར་ཡག་འགྲོ་ས། ང་འོ་དེ་ཨེ་ཁྲིམས་པ་འོ་དེ་ལྟ་དེ། དེ་ནི་སུ་ཞིག་ལྟ་དེ་མ་རེད་ཨེ་ཁྲིམས་དེ་ཤོ་ཏོ་འགྲོ་ཞིག་འོ་དེ་ཁྱོད་དེ་ཤོག་ཡ། དེ་ཞིག་དེ་མ་ཧང་སང་། ང་དེ་དེ་ར་ཡ་ཤོག་པའི་ཇོ་ར་ར། ལས་དང་སྐལ་བ་ཡིན་ན་ཐུག་རེད་དེ་ཞིག་ཡ་ཡ་ཕོན་ལྟ་ཡིན་ར་ཕོན་སྐྱ་མ་ས་ཨ་དེ་ཐུག་རེད་ལྟ་སྐྱ་ཡིན་ར། བི་ཟི་མ་ཕོན། Subscribe to Hadira channel. ཨ་ནི། Me too. ངའི་ཅིག་ལོ་ཡ་སའོ་ལི་ཡོད་ལོ་ཡ། ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ཨ་ཅག་ལ་བི་ཡ། ད་ཨ་ཅག་ཅིག་བེད་ཏིས་ལག་དེ་ཡོད་ལ་སི་ཡ། ཕོན་ཚང་ཡོད་ཤག་ཨ་ནི་ཡང་ལོག་ཟོག་ཟོག་ལུས་རེད། ཡང་ཡང་རེད། ཡ་ཡ་བའི།